ཨ་ནི་རྣམ་པ་ཚོ་ཚང་མ་ལ་ཐོག་མ་དེ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ད་རིང་ངེད་ཀྱི་བརྙན་ཐུང་དེ་ཨ་ནི་ག་རེ་ཆགས་ཡོད་ཞུ་བ་ཡིན་ན། ཨ་ནི་པང་གདན་སྟོན་ཡ་ཡིན་ར། པང་གདན་གསར་པ་ཁ་ཤས་ཤིག་སླེབས་སོང་། ཨ་ནི་པང་གདན་སྟོན་ཡ་ཡིན། ཨ་ནི་པང་གདན་ཚོན་མདོག་དཔེ་ཡག་པོ་ཡོད་ར། ཨ་ནི་རྣམ་པ་ཚོ་སུ་སྣང་བ་འགྲོ་གི་ཡོད་ན་ཨ་ནི་ཉོ་ག་ཕེབས་རོགས་གནང་ཞུ་ཡ་ཡིན། ཨ་ནི་པང་གདན་གྱི་ཨ་ནི་རིན་པ་དེ་ཚོ་ཨ་ནི་རིན་པ་ཆེན་པོ་དེ་འདྲ་མེད་ར། རིན་པ་ཏག་ཏག་ཅིག་ཡོད། ཨ་ནི་ངས་ད་དང་པོ་པང་གདན་སྟོན་དགོས་ར་རྣམ་པ་ཚོ་ཚང་མ་ལ། ཨ་ནི་ད་པང་གདན་མ་སྟོན་སྔོན་ལ་ར་དམིགས་བསལ་ག་ཞུ་ཡ་ལབ་ན། ཨ་ནི་ད་ང་རང་ལ་རྒྱབ་སྐྱོར་གནང་མཁན་གྱི་ཨ་ནི་སབ་སི་ཀ་རའི་བར་མི་2500ཙམ་བཟོས་རེད། ཨ་ནི་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ་གནང་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་ར། ཨ་ནི་ང་རང་ད་བརྙན་ཐུང་ཅིག་ག་ལོག་ད་དུས་ཚོད་ཏག་ཏག་བླུག་ཐུབ་མི་འདུག་ཨ་ནི་བཟོ་ཡ་དུས་ཚོད་རག་གི་མི་འདུག་ཨ་ནི་ཅིག་ད་ང་རང་ལེ་ལོ་ལ་ལེ་ལོ་འགྲོ་ཆ་ནས་ར་ལྷག་འགྲོ་འདུག་ཨ་ནི་རྣམ་པ་ཚོ་ཚང་མ་ལ་དགོངས་འགལ་མེད་པ་ཞུ་ཞུ་ཡ་ཡིན་ར། ཨ་ནི་ད་ང་རང་གང་ཐུབ་ཐུབ་ཀྱི་བརྙན་ཐུང་བླུག་གི་ཡིན། ཨ་ནི་རྣམ་པ་ཚོ་གི་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ད་བར་དུ་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་གནང་ཟེར་ནས་ཨ་ནི་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་གནང་ཞུ་གི་ཡིན། ལགས་སོ། ཨ་ནི་ང་ད་དང་པོ་པང་གདན་དེ་སྟོན་ཡ་ཡིན། པང་གདན་ཚོན་མདོག་དེ་ཚོ་སྟོན་དགོས་ར། ཨ་ནི་པང་གདན་དེ། པང་གདན་ཕྱུ་པ་ནག་པོ་ག་རེ་རེད། ཨ་ནི་པང་གདན་དཔེ་སྙིང་རྗེ་མོ་རེད། ཨ་ནི་པང་གདན་དེ་ནེག་སི་པང་གདན་དེ་ཨ་ནི་པང་གདན་སྨུག་པོ། པང་གདན་སྨུག་པོ་རེད་ད། པང་གདན་སྨུག་པོ་དཔེ་སྙིང་རྗེ་མོ་རེད། ཕྱུ་པ་སྨུག་པོ་ག་དཔེ་སྣང་བ་འགྲོ་རེད། ཨ་ནི་འདི་པང་གདན། པང་གདན་གྷི་རེ། འདི་གྷི་རེ་རེད་ད། ཕྱུ་པ་གྷི་རེ་ཌཱག་གྷི་རེ། དཔེ་སྙིང་རྗེ་མོ་རེད་དེ། དེང་སང་མི་མང་ཆེ་ཧར་པོ་འདི་ལྟ་གི་མི་འདུག་མང་ཆེ་ཌཱག་ཀ་ལར། ཀ་ལར་ཐིབ་ཐིབ་ལ་དགའ་བོ་དང་ཨ་ནི་འོ་འདི་ཀ་ལར་ཐིབ་ཐིབ་དཔེ་སྙིང་རྗེ་མོ་འདུག་ར། ནེག་སི་དེ་ནི་ཕྱུ་པ་མེ་རུན། ཡང་མིན་ན་འོན་ཇོ་མེ་རུན་འགྲོ་དགོས་ན་དཔེ་སྙིང་རྗེ་མོ་འདུག་ཨ་ནི་ད་འདི་བྱས་ལ་ར། འདི་བྱས་ལ་དཔེ་ཀ་ལར་དཔེ་སྙིང་རྗེ་མོ་འདུག་སི་ད་དེ། ཨ་ནི་འདི་ཞུ་ལ་ཅིག་ནེག་སི་ཀ་ལར་འདི་ལྗང་གུ་འདྲ་བོ་ཅིག་རེད་ཤག་ར། ལྗང་གུ་ལྗང་ནག་མ་རེད་ཤག་ལྗང་ནག་བི་འདུག་སྙིང་རྗེ་མོ་འདུག་སྟེ། ལྗང་དཀར་འདྲ་བོ་ཅིག་ནེག་སི་ཀ་ལར་དེ། ཀ་ལར་དཔེ་སྙིང་རྗེ་མོ་དེ། ཕྱུ་པ་འོན་ཇོ་ལྗང་ནག་འདུག་ཨ་ནི་ཕྱུ་པ་སྨུག་པོ། གོལ་ཌེན་ཀ་ལར་དཔེ་སྙིང་རྗེ་མོ་ཡོད། ནེག་སི་དེ། སྙིང་རྗེ་མོ་དཔེ་ཡོད་རེད། ཕྱུ་པ་མེན་དི་ཀ་ལར། ཨ་ནི་ནེག་སི་དེ་ཕྱུ་པ་གོལ་ཌེན་ཀ་ལར། ཁོ་རང་གཉིས་ཌི་ཛའིན་གཅིག་པ་རེད་ར། ཀ་ལར་ལོགས་མ་ཤེས། གོལ་ཌེན་ཀ་ལར། ཨ་ནི་འོན་ཇོ་མེ་རུན་འགྲོ་དགོས་ན་འགྲིག་ཤག་ཕྱུ་པ་མེ་རུན་དགོས་ན་འགྲིག་ཨ་ནི་གཞན་པ་ཞིག་སྟོན་དགོས་ཨ་ཡང་དེ། འདི་ད་ལྟ་ངས་འདི་ཕྱུ་པ་གྷི་རེ་རེད་ད། ད་འདི་དེ་ཕྱུ་པ་མེན་དི་ཀ་ལར། མེན་དི་ཀ་ལར་དཔེ་སྙིང་རྗེ་མོ། ཨ་ནི་འདི་བྱས་ནས། འདི་ཕྱུ་པ་ཤམ་མདོག་འདི་དཔེ་སྙིང་རྗེ་མོ་ཀ་ལར། དེ་འོ་ཇོ་དེ་དང་མེ་ཅིང་འདུག་ད། འདི་ཞུ་ལ་དེ་ད་ཚོན་མདོག་གཅིག་དེ་རེད། ཨ་ནི་ད་འདི་ད་ལྟ་ངས་སྟོན་རྒྱུ་པང་གདན་དེ་ཚོ་ཁུ་ལུ་པང་གདན་རེད། ཁུ་ལུ་པང་གདན། ཨ་ནི་ད་འདི་སང་ཉིན་ངས་ཀྱི་ཨ་ནི་འདི་སྟོན་དགོས་ག་རེད། སི་ཤིང་པང་གདན་གང་ཚ་སྟོན་དགོས་ར། ཨ་ནི་བོད་པང་ཡོད་ར། བོད་པང་ད་མང་ཆེ་ཀ་ལར་འདྲ་བོ་འདྲ་བོ་རེད་ཤག་འདི་ཁུ་ལུ་པང་གདན་རེད་ཤག་ལགས་སོ། ཨ་ནི་ཐུགས་རྗེ་ཆེ་གནང་རྣམ་པ་ཚོ་ཚང་མ་ལ། ཨ་ནི་ངའི་བརྙན་ཐུང་འདི་གང་མང་གཟིགས་རོགས་གནང་ཞུ་ཡས་ཡིན། ཨ་ནི་སོ་སོ་སྣང་བ་འགྲོ་འདོད་པ་ཡོད་ན་ཨ་ནི་ཉོ་ག་ལ་ཕེབས་ཤོག་ཨ་ནི་ད་དམིགས་བསལ་ཞུ་ཡས་མེད་ར། ཨ་ནི་ད་ལྟ་བར་དུ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན་ར། ཨ་ནི་ད་ང་དང་ང་འདྲ་བའི་ཨ་ནི་ཚང་མ་ལ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡས་ཡིན།